ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་དཔེ་ཨེག་སའི་ཊེཌ་འདུག་ར། ཨེག་སའི་ཊེཌ་དེ་ག་རེ་འདུག་ལབ་ན་ང་ཚོ་གཉིས་ལ་དྭགས་ལ་འགྲོ་ཡ་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་རེད། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་སར་བི་སི་ས་ལེ་སི་ར་ནི་སར་བི་སི་ཏིས་བྱས་འདི་བྱས་ལ་ནི་ཨིན་ཤུ་རེན་སི་ད་ལྟ་བཟོ་ཚར་ཡ་ར། ཡིག་ཆ་མོ་ཊ་བཙོང་ཡ་ལ་ནི་ཡིག་ཆ་ཁྱེར་ཏེ་ཁོ་ལ་བཙོང་ཡ་ས་རེད། ལ་དྭགས་ལ་ཕར་ལ་ང་ཚོ་ཞིག་སབ་སི་ཀ་རའི་བར་ཡོད་ན། ང་ཚོ་ཕར་སླེབས་ན། ཀུ་ཆི་གནས་ཚང་གཡར་རོགས་བྱེད་ལབ་ཡ་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ལས་ཟེར་ར། ང་བག་ལེབ་དང་དེ་ར་ཇི་མ་ང་ཡ་ར། ར་ཇི་མ། ད་ང་ཚོ་གཉིས་དེ་མ་ཊན། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཡུ་ཊུབ་ཆེ་ནལ་ལ། ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་དཔེ་ཨེག་སའི་ཊེཌ་འདུག་ར། ཨེག་སའི་ཊེཌ་དེ་ག་རེ་འདུག་ལབ་ན་ང་ཚོ་གཉིས་ལ་དྭགས་ལ་འགྲོ་ཡ་རེད། ཨ་ནི་ང་རང་འགྲོ་བ་ཡིན་ན་ལོ་12་སྒང་ལ་ཚར་གཅིག་འགྲོ་མྱོང་ཡོད་ར། ཆུང་ཆུང་སྐབས་ལ་ཡ། འདིའི་རྗེས་ལ་གཅིག་པུ་འགྲོ་མྱོང་མེད། ད་ད་ལྟ་འགྲོ་ཡ་ར་དཔེ་ཨེག་སའི་ཊེཌ་འདུག་ར། ཨ་ནི་ག་རེ་བྱེད་ག་འགྲོ་ཡིན་མེད། ག་རེ་སུས་སྐད་བཏང་ཡིན་མེད། བི་ཌིའོ་མཐའ་མ་ལ་དགོས་ར། ཨ་ནི་ད་ལྟ་ཚེ་རིང་དང་ང་ཚོ་གཉིས་ག་པར་འགྲོ་ཡ་ལབ་ན། ང་ཚོ་གི་མོ་ཊ་ཨིན་ཤུ་རེན་སི་དེ་སྤྱི་ཟླ་6་པའི་ཏ་རིག་29་ལ་རྫོགས་འདུག་ར། ཨ་ནི་ང་ཚོ་སང་ཉིན་འགྲོ་ཡ་འདུག་དེ་ནི་ཕར་ལ་ལ་དྭགས་ལ་ཉི་མ་མང་པོ་འགོར་གི་ད། དེ་བྱས་ནས་ནི་ཡང་ཕར་ལ་ཨེག་སི་པ་ཡར་ཆགས་འགྲོ་ད། དེ་བྱས་ནས། ད་ལྟ་ཀང་ར་ལ་འགྲོ་ཡ་ར། མོ་ཊ་གི་ཨེ་ཇེན་སི་ལ། ཨིན་ཤུ་རེན་སི་དེ་སྔོན་ལ་སྦྱང་ཐུབ་དེ་ལྟ་ཡ་ར། སྔོན་ལ་སྦྱང་ཐུབ་ན་ནི་ཡག་པོ་ད། ཨ་ནི་མོ་ཊ་དེ་བི་ཏིས་འཁོར་ལོ་དེ་ཚོ་ཡག་པོ། སི་ཊེ་རིང་དེ་ཡག་པོ་བཟོ་ཡ་ར། དེ་སར་བིས་བྱེད་ཡ་ར། ཨ་ནི་ད་ང་ཚོ་ལ་དྭགས་ལ་འགྲོ་ཡ་ར། ཨ་ནི་ལ་དྭགས་ལ་ང་ཚོ་སབ་སི་ཀ་རའི་བར་དེ་འདྲ་ཡོད་ཀྱི་ར། ཁོང་ཚོ་ལ་ཡོད་ན་ང་ཚོ་ཕར་སླེབས་ཡོད་ར། ཨ་ནི་ཞོར་ལ་ཨ་ནི། གནས་ཚང་འགྲོ་ཡ་ན་བདེ་བོ་ར། རྩེད་མོ་རྩེ་ཡ། ཨ་ནི་ད་ཨེག་སའི་ཊེཌ་ཞེ་པོ་འདུག་ར། ད་དང་པོ་འགྲོ་ཡོད་ར་ཡ། ལོ་ང་ཚོ་ལོ་ཆུང་ཆུང་སྒང་ད་ཚར་གཅིག་འགྲོ་མྱོང་ར། དེ་ཕྱིན་དེ་རྗེས་ལ་གཅིག་པུ་འགྲོ་མྱོང་མེད་ར། ད་ད་ད་འགྲོ་ཡ་རེད། ཨ་ནི་པཱ་ལགས་དང་ཅོ་ཅོ་བའི་མཉམ་དུ་འགྲོ་ཡ་ར། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་ཡ། ཚང་མ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཀང་ར་སླེབས་རོགས་འདུག་ར། ཨ་ནི་ང་ཚོ་ཞོགས་ཇ་ཟ་ཡ་མ་ར། ཞོགས་པ་སྔ་པོ་ཐོན་ར། རོགས་པ་ཀུན་མཁྱེན་སླེབས་འདུག་ར། ཨ་ནི་ང་ཚོ་དེ་ལ་པོ་ར་ཊ་ཅིག་ཟ་ཡ་ར། པན་ཇ་བི་ཌ་བ་ཅིག་འདུག་ར། དེ་ལ་པོ་ར་ཊ་ཟ་ཡ་ཡིན། ང་ཚོའི་ཆང་རྒྱག་ཏུ་ཟ་ཡ་འདུག་ར། ཆང་དེ་ཉུང་ཉུང་ཆགས་སོང་། དེ་ང་ཚོ་པོ་ར་ཊ་པན་ཇ་བི་ཌ་བ་ཅིག་སླེབས་འདུག་དེ་པོ་ར་ཊ་ཟ། དེ་བྲེག་ཕ་སི་ཟ་ཡ་ར། སྟོན་གི་སྟོན་གི་བྱེད་དགོས་ཚང་མ་པོ་ར་ཊ་ཡག་པོ་ཡོད་ས། ཨ་ལས་དཔེ་ཡག་པོ་དང་པོ་ར་ཊ་ཟ་ཆོག་ཆོག་འདུག་ཡ། མགྱོགས་པོ་མགྱོགས་པོ། སྟོན་གི་སྟོན་གི་བྱེད་དགོས་དེ། ཁོ་རང་ཉོབ་འདུག་ཨ། སྟོན་གི་སྟོན་གི་བྱེད་དགོས་པོ་ར་ཊ་ལེགས་ར། ཨོ་ཁེ། ད་ང་ཚོ་ད་ལྟ་པོ་ར་ཊ་ཟ་ས་སླེབས་འདུག་ར། པོ་ར་ཊ་པན་ཇ་བི་པོ་ར་ཊ་ཞིམ་མདོག་ཁ་པོ་འདུག་ད་ཡ། མཉམ་དུ་དེ་ལ་དཱལ་འདུག་དཱལ། དཱལ་ནི་དེ་རིང་ཁོ་མཉམ་དུ་ཉིན་མཐའ་མ་དེ་རེད་ར། ཁོ་མིག་འཕྲོ་བརླག་འགྲོ་སྙིང་རྗེ། མིག་ག་རེ་བྱས་ན་གང་ཤེས། མིག་སྨན་ཁང་སྟོན་ལོ། ཨ་ནི་ང་ཚོ་ཡང་སང་ཉིན་ལ་དྭགས་འགྲོ་ཡ་ར། དེ་བྱས་ད་དེ་རིང་ལཱསི་ཉིན་མོ་ང་ཚོ་མཉམ་དུ་སྐྱིད་པོ་བྱས་བསྡད་ཡ་ར། ད་ལྟ་ཉིན་གུང་ཁ་ལག་དཔེ་ཡག་པོ་ཟ་ཡ་ར། མོ་ཊ་སར་བི་སི་ཟ། ཞོགས་ཇ་དེ་ལ། ཨ་ལས་ཁོ་ལས་ཀ་ཡོད་ཀྱི་ར། ཁ་ལ་སི། ཅིག་ལ་སི་ཡ་ཁོ་ཡིན། ད་ཡིན་ལས་ཀ་བྱེད་ཡོད་ཀྱི་ར། ད་ཟ་ཡ་རེད་ཡ། འདི་མཆོད་པ་འདི་ལ་ཀོ་པི་རའིཊ་སླེབས་ཀྱི་མ་ར། འདོན་པ་འགྲོ་ཅིག་འདོན་འདི་ད། ཡ་ཡ་ཏིང་ཏིང་ཆེ་བ་ཚང་མ་ཉིན་ཐོ་སྤྲོ་ཡི་རེད། ད་ལྟ་འདི་སྤྱི་ལ་འདི་ས་ས་ར་ཞོ་ཅང་ནི་ང་ཚོ་མོ་ཊ་ཨིན་ཤུ་རེན་སི་བཟོ་འགྲོ་ཡ་ར། ཡ་ཡ། འདི་སྤྱི་ལ་ང་ཚོ་མོ་ཊ་ཨིན་ཤུ་རེན་སི་ཆགས་འགྲོ་ཡ། ཨ་ནི་ཏིང་ཏིང་ཆེ་བ། ཁོ་རང་འདྲ་ཞིམ་པོ་ག་འདྲ་ཡིན་པ་ར། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་སར་བིས་ད་ལྟ་བྱས་ར། མོ་ཊ་འཁོར་ལོ་དང་སི་ཊེ་རིང་། ཨ་ནི་བྲེག་དེ་ཚོ་ཅེག་བྱས་པ་ར། ག་ཚོད་ན་ལ་དྭགས་ཐག་རིང་པོ་འགྲོ་ཡ་ར། ཡང་བྲེག་ཕེལ་འགྲོ་ཆ། ཨ་ནི་ཅིག་ཆ་ན་དཔེ་ས་ར། མཉམ་དུ་པཱ་ལགས་དང་ཅོ་ཅོ་ཨ་ནི་ཁོང་ཚོ་ཚང་མ་རིས་ང་འཁྱེར་བ་ར། དེ་བྱས་ནས་ནི་ཉེན་ཁ་ཚ་བོ་དང་། དེ་བྱས་ནས་དེ་རིང་ང་ཚོ་དེ་ལ་འདི་སྔོན་ལ་ཟླ་བ་3་སྔོན་ལ་སར་བིས་བྱས་ཚར་ད། ཡིན་ན་ཡང་ད་འདི་ཅེག་བྱས་ཁྲིད་ལ་ཡ་ར། སར་བིས་འཁོར་ལོ་དང་སི་ཊེ་རིང་དང་ཨ་ནི་བྲེག་ཅེག་བྱས་ལ་ཡིན་པ། ད་ལྟ་ཨིན་ཤུ་རེན་སི་དེ་ཏ་རིག་29་ལ་རེད་ཡ། དགོངས་དག་སྤྱི་ཟླ་6་པ་གི་ཏ་རིག་29་ལ་ར། ཨ་ནི་ང་ཚོ་སང་ཉིན་ཐོན་འགྲོ་ན་དེ་རིང་བཟོ་ཡ་རག་གི་མི་འདུག་སང་ཉིན་ཐོན་འགྲོ་ན་ཨ་ནི་ཉི་མ་ལྔ་རྗེས་ལ་ཡང་མར་སླེབས་ཐུབ་མ་ར། དེ་བྱས་ན་ལམ་ཁ་ལ་ཨ་ནི་ཡར་ལྷག་ཨ་ནི་ཅ་ལན་ཕབ་གི་ར་ཤི་མ་ཤི། དེ་ཕྱིན་ནས་དེ་རིང་བཟོ་ཐུབ་ན་བསམ་སོང་ར། དེ་རིང་ཏག་ཏག་བཟོ་ཐུབ་སྲིད་ཡག་པོ་འདུག་ར། སྔོན་ལ་བཟོ་ཐུབ་ས་རེད་ག་ལོ། ཁ་ནོར་འདུག་དགོངས་དག་ཨིན་ཤུ་རེན་སི་དེ་སྔོན་ལ་ཁོང་ཚོ་སྦྱང་རོགས་བྱེད་འདུག་ར། འོན་ཏེ་ཡག་པོ་ཆགས་སོང་། ད་ལྟ་ཨིན་ཤུ་རེན་སི་སྦྱང་ཚར་ཡོད་ར། ད་ང་ཚོ་ད་ལྟ་སར་བིས་བྱས་རེད། ཡ་ཡ་ཨ་ནི་མཉམ་དུ་དེ་ཁོ་རང་མིག་ཅིག་ཆག་ར་དེ་རིང་སྙིང་རྗེ། ང་ཚོ་ཁ་ལག་ཞིམ་པོ་ཞིག་ཟ་ཡ་ར། སར་བིས་ཚར་ཚར་ར་ར། དེ་ཁོ་རང་ཡིག་ཆ་མོ་ཊ་བཙོང་ཡ་ལ་ནི་ཡིག་ཆ་ཁྱེར་དེ་ཤི། ཁོ་ལ་བཙོང་ཡ་ས་རེད་ཡ། ཨ་ནི་ཊ་ཊ་གི་འདིར་ད་སར་བིས་བྱེད་ས་ཡོད་ན་མེད་ན་དེ་ལ་ཡོད་རེད། གལ་སྲིད་བོད་པ་མང་ཆེ་ས་གི་ད་ཊ་ཊ་འགྲོ་ཉུང་མ་རེད་ཡ། ང་ཚོ་སྔོན་མ་ཊ་ཊ་སྣང་བ་འགྲོ་འགྲོ་ས་གང་ཞིག་ཊ་ཊ་ཉོས་བྱ་རེད་ཡ། ཏིས་བརྗོད་པ་གིས་ད་དེ་ཊ་ཊ་ཉོས་དེ་ཡ། ཨ་འདི། རྒྱ་གར་དེ་དེ་ཡོད་ར། དེ་གི་ཊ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 ་ལ་དེ་དེ་ཟེར་ནས་ཊ་ཊ་ཉོས་ཤག་མོ། ཊ་ཊ་ཉོས་ཤག་ར། ཡིན་ནའི་བིལ་ཀོ་ལི་ཊི་དེ་ཚོ་ཡག་པོ་དཔེ་འདུག་ད། ཡག་པོ་འདུག་ད། ཡིན་ནའི་ནང་ལོགས་ཡང་ཆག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 ་མགྱོགས་པོ་དཔེ་ལས་འདུག་ཡ། དེ་དྲང་པོ་ཤོག་ར། བིལ་ཀོ་ལི་ཊི་དཔེ་ཡག་པོ། ཊ་ཊ་གསར་པ་མང་པོ་རེད། ཊ་ཊ་གསར་པ་མང་པོ་སླེབས་འདུག་ཡིན་ནའི། ཊ་ཊ་ཀོ་ཡིན་ཡིན་གྱི་བ་ལ་འདུག་བིལ་ཀོ་ལི་ཊི་དཔེ་ཡག་པོ་འདུག་ད། ཡིན་ནའི་སྐད་ད་རྒྱག་འདུག་ག་རི་ཁོ་རང་ལ་བའི་སྐད་ཚོགས་པས་དེ། འདི་ཡག་པོ་མཐོང་མ་སོང་ཡ། ཧུན་ཌ་དེ་ཚོ་ཡག་མཐོང་སོང་ཡ། ཡ་ཧུན་ཌ་དེ་ཚོ་ཡ་བིལ་ཀོ་ལི་ཊི་ཡག་པོ་ཡོད་མ་རེད་ད། ཅིག་བརྡབ་ཀྱི་ར་པུ་ར་ཆག་འདུག་ཀི་ཡ་དང་ཚང་མ་ཡ། འདི་འདྲ་རེད་ད། དེ་སར་བིས་བྱེད་ས། ཀོན་ཌི་ཤན་ད་ཡག་པོ་རེད། གསར་པ་ཁྱོད་རང་ཚོ་རྣམ་པ་ཚོ་ཉོས་ན་ཡ། ཀོན་ཌི་ཤན་དཔེ་ཡག་པོ་ཡོད་རེད། ཨ་ནི་ཚང་མ་ཡག་པོ་ཡོད་རེད་ད། ཁོ་རང་ཊ་ཊ་ཁོ་རང་ཡང་དེ་འདྲ་རེད། དེ་ཁོ་རང་ངས་ཅི་ཡ་འདི་ཌི་ལར་ཁོ་རང་རེད་ཡ། ཁོ་ཉོ་དགོས་བསམ་བསྡད་ཟེར། ཌི་ལར་ཚར་ཌི་ལར། ངས་ཁྱབ་བསྒྲགས་བཏང་ཚར་ཏེ། ཁོ་ཁྱབ་བསྒྲགས་བཏང་ཚར་ད། ང་ཅི་ག་རེ། ཌི་ལར་ཌི་ལར། ག་རི་ཀ་ལར་སྙིང་རྗེ་ཡོད་རེད་ད། བུ་ལུ། གནམ་སྔོན་པོ་འགྲོ་ཡ་སི་ཀའི། ཨ་ནི། ཕོ་གསར་མོ་གསར་བཏང་ཡ་རེད་ཡ། ཏར་ཛན་ཀ་ལར། སྙིང་རྗེ་ཡོད་རེད། རེད་རེད། ད་ང་ཚོ་སར་བིས་བྱས། मैडम, हमारा हो जाएगा? हाँ जी, हो जाएगा। वो स्टीयरिंग और ये टायर है ना, वो करना है, फिर ब्रेक थोड़ा चेक करना है। लद्दाख घूमना है ना कल, इसलिए। अभी आपका job card open होगा ना अंदर, तो कॉल हो गया? अब गाड़ी ले आना है। Job card open अभी नहीं हुआ होगा, जब होगा ना तो कॉल अच्छा, अच्छा। करेंगे। सर, नंबर लिखा है ना आपका? हाँ, उधर लिखा है। ठीक है जी, ठीक है जी, ठीक है जी। ཡ་ཡིན་ཏིང་ཏིང་ཆེ་བ་ར། ལས་སར་བིས་བྱེད་ས། ཨོ་ཁེ། ད་མོ་ཊ་ཕར་ལ་བཟོ་དེ་དེ་ཡ། ནང་ལོགས་ནས་ཡང་བི་ཌི་ཡོ་བཟོ་ཆོག་མི་འདུག་ད། ང་ཚོ་ད་ལ་ཝེ་ཊིང་རུམ་ལ་ཡོད་ར། མོ་ཊ་ཕར་ལ་བཟོ་དེ་ཤག་ད་མང་པོ་བའི་འགོར་གི་དེ་ཡ། བཟོ་ཡ་ལ་ཡ། ད་སྒུག་དེ་ཡོད། ཡ་ཡ་ནི་ཏིང་ཏིང་ཆེ་བ་ཚང་མ། ཨོ་རྣམ་པ་ལྷན་རྒྱས། ད་ང་ཅིག་ག་དེ་ཡ་སར་བིས་ཚར་རོ་འདུག་ར་དེ། ང་རང་ཚོ་སར་བིས་ཚར་རོ་འདུག་ཨ་ནི་ག་རེ། སི་ཊི་ཡ་རིང་དེ་ཡ་ཏིས། ཁ་བརྡ་བཞག་ར་ཨ་འདྲ་ཡོར་ཏོ་རོ་དེ་དེ་དེ་ཡ། ད་དེ་ད་ལྟ་བཟོ་ཐུབ་མ་སོང་ཡ། ཡིན་ན་ཡང་ཉེན་ཁ་ཁག་པོ་ཞིག་ཡོད་མ་རེད་ལ་ཟེར་ཡ། ཏིས་གོང་ཆེན་པོ་རེད། སྒོར་མོ་ཁྲི་གཅིག་དང་ག་ཚོད་རེད། 1000་འགྲོ་ལ་ཟེར་ཟེར་ཟེར་ཡ། ནི་འཁོར་ལོ་དང་རྒྱབ་ལོགས་བྷྲེག་བྷྲེག་བརྗེ་བོ་ལོ་ཡིན་པ། ད་ལ་དྭགས་འགྲོ་ཡ་རེད་ད། ཡ་ཡ་ནི་ང་ཚོ་འདི་སར་བིས་ཚར་ཚར་ཨ་ནི་ཁྱེད་རང་ཚོ་སྟོན་ར་ཏིང་ཏིང་བྱེད་དགོས། ང་ཚོ་ཡར་འགྲོ་ནི་ཁ་ལག་ཟ་ཡ་འདྲ་མི་འོང་ལ། ད་ཏིང་ཏིང་བྱེད་ཚང་མ་སྙིང་ཐུང་ཐུང་ཡིན་རོགས་ཡོད། དེ་ད་མོ་ཊ་ཅིག་ད་ཀ་སྤྲད་རེད་ཤག दौड़ लगाओ, दौड़ लगाओ, दौड़ लगाओ, दौड़ लगाओ। बाहुबली। བི་ག་ཏང་ཡིན་པ་དེ། वो नहीं जाना नहीं, पीछे और पीछे पीछे करने वाली। མ་དེ་རེད། बाहुबली। ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་ནས་བཀྲ་ཤིས་བདེ་ལེགས། ད་ད་ལྟ་ཆུ་ཚོད་3་པ་ཟིན་འགྲོ་འདུག་ར། ཞོགས་པ་ནས་སླེབས་ད། ཞོགས་པ་ནས་སླེབས་ད། ད་ལྟ་ཚར་རེད་མ་ལ། སར་བིས་ཏིས་ཅིག་བྱས་ལ་ཨ་ནི་འགོར་གི་འདུག་ཡ། ཨ་ནི་དེ་རིང་ཚ་བ་མི་འདུག་གནམ་གཤིས་ཡག་པོ་འདུག་འོ་འདི་བཀའ་དྲིན་གྱིས་དཔེ་ཡག་པོ་ཆགས་སོང་ར། ཡ་ད་ང་ཚོ་ཁ་ལག་ཟ་ཡ་ར། ཆུ་ཚོད་3་པ་ལ་ཁ་ལག་རག་ཡ་ར་བྱས། ད་ལྟ་ཆུ་ཚོད་3་དང་ཕྱེད་ཀ་འགྲོ་ཡ། ཏིང་གི་ཏིང་གི་བྱེད་པ་བརྙན་ཐུང་སྤྲོ་ཡ་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ཆུ་ཚོད་3་དང་ཕྱེད་ཀ་ཙམ་འགྲོ་ཆ་འདི་ར། ད་ལྟ་མ་རིན་དྲ་སླེབས་སོང་ཡ། འདི་ལ་ནི་རྒྱ་གར་གྱི་ཁ་ལག་ར་ཤ་ཐ་ལི་ལ་ནི་ཟ་ཡ་ཡོད་ར། འོ་འདི་ཞིམ་པོ་དཔེ་ཟ་ཡ་ཡོད་ར། ནི་མཉམ་དུ་ར་ཇུ་མ་དང་འབྲས་ཟ་ཡ་ཡོད་ར་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་སྟོན་གྱི་འདུག་གི་ཆོག་དེ་རིང་ས་ག་ཟླ་བ་ཉི་མ་ལ་སི་ཊི་རེད་ཡ། གནམ་གང་ཨ་ནི་སང་ཉིན་ནས་ང་ཤ་ཟ་ཡ་འགོ་བཙུགས་རེད། ཡ་ཡ། ཨ་ནི་ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ག་འགྲོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གྱི་འདུག་གི་ཆོག་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཡ་ཡ། འགྲོ་དགོས་མཁན། चलो भाई། ཡ་ཡ། ཏིང་ཏིང་བྱེད་གོ། ཀྱ། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་སླེབས་སོང་ར། ང་བག་ལེབ་དང་དེ་ར་ཇི་མ་ང་ཡོད་ར། ར་ཇི་མ། ད་ང་ཚོ་གཉིས་དེ་མ་ཊན་མཇལ། ག་ནས་འདུག་ཨ། ཡག་པོ་འདུག་དེ་རིང་གྲོད་ཁོག་ལྟོགས་ས་ཆུ་ཚོད་4་པ་ཟིན་གི་འདུག་ཆུ་ཚོད་4་པ་ཟིན་སྐར་མ་10་རེད། ཞིམ་པོ་འདུག་དེ་སྒོར་སྐྱེ་ཨ། འདི་ཟ་ཟ་ཡོང་སོང་ཟེར་ནས་བྱ་བ། ཨ། ཨོ་ཀེ། ད་ཟ་ཡ་འགོ་ཚུགས། དེ་ཤ། དཱལ་ཟ་ཡ་རེད་ད། དཱལ། ར་ཇི་མ་ཟ་ཡ་རེད་ད། བག་ལེབ་མཉམ་དུ་ཞིམ་པོ་ད་ར་ཇི་མ། དང་པོ། ཞིམ་པོ་འདུག་སྟོན་གྱི་རིང་གི་བྱེད་སྒོ་ཚང་མ་སྙིང་སྟོབས་སྤྲོ་ཡིན་རེད་དེ། ད་ཁོ་སྟེགས་བུ་འདུག་དེ་རིང་། ཆུ་ཚོད་ས་4་པ་ཟིན་ཚར་ར། མ་ཊན་ཀ་རི་ཨ་ཡ་མ་ཊན་ཀ་རི། ཟ་ཡ་རེད་ད། པར་ཊི་ཧེ་པར་ཊི། དེ། ལཱསི་ལཱསི་དེ་ད་གནམ་གང་། ཨོ་ཡི་ད་ལྟ་གི་བག་ལེབ་ཟ་ཡིན་པ་ད་ཁོ་ན་འདྲེ་ལུག་ཡི་རང་ར་ཇི་མ་ཉིན་འདྲེ། འདྲེ། ད་ཁོ་ཚོ་གཉིས་བག་ལེབ་དང་ཡང་ར་ཇི་མ་ཤ་ཏིག་ཅིག་ལཱསི་ཉིན་མོ་རེད་ལ་ཡང་། ཁ་ལག་ཡང་ཞིམ་པོ་ཡོད་རེད་ཡ་དེ་ལ། ཁ་ལག་དཔེ་ཞིམ་པོ་ཡོད་རེད། ཁ་ན་བ་རི་ཡ། དམིགས་བསལ་གྱི་དེ་རིང་ཡང་གྲོད་ཁོག་ལྟོགས་དེ་རང་དེ་ཁ་ལག་ཡང་ཞིམ་པོ། ཟ་ཡ་འགོ་ཚུགས་ར། རིམ་པ་ཡང་། ཁ་ལག་གྲང་འདུག་ད། ཁ་ལག་གྲང་ན་ཞིམ་པོ་མི་འདུག་ནང་མ་ཡེ་ཞིམ་པོ། ར་ཇི་མ། མཉམ་དུ་གྲང་ཟས། ཏོམ། ར་ཇི་མ་ཡེ་ཞིམ་པོ། སང་ཉིན་ནས་ང་ཤ་ཏི་བེར་ད། ས་ག་ཟླ་བ་རྫོགས་ཚར་ཡ། ཨེ་འདྲ་བྱེད་འོ། འདི་ཁོང་ཚོས་ཏིབ་དེ་བྱས། ཨ་ནི་ཁ་ལག་ཟ་ནི་ང་ཚོ་ཚར་རེད་ཡ། ང་ཚོ་ནང་ལ་ཡར་ལོག་འགྲོ་ཡ་རེད། དེ་རིང་གཅིག་བྱས་ན་སྒོར་གཞས་འཁྲབ་ཡ་ཡོད་ས་རེད། གཅིག་བྱས་ན་ཡོད་ས་མ་རེད་ཡ། ག་དུས་ལབ་ན། ཆར་པ་འགྲོ་གི་དེ་གི་ད། ཤ་དེ་ཞིམ་པོ་ཟ་ནི་ཡོད་དུས། ཉི་མ་གཅིག་སྐྱིད་པོ་ལ་ཡོད། ང་དོན་དེ་བྱེད་འོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་བིལ་ལ་འབྱོར་ཚར་ཟེར་ར། ཨ་ནི་ང་ད་ལྟ་ག་པར་ཡོད་ལབ་ན་ང་རང་ནང་ལ་མེད་ར། ངའི་གྲོགས་པོ་ཀུན་མཁྱེན་ནང་ལ་ཡོད། ག་ཅི་ལབ་ན། ངའི་ཞིག་ནང་ལ་ཝའི་ཕའི་རྫོགས་ཚར་འདུག་ར། ཨ་ནི་ཝའི་ཕའི་མི་འདུག་ར། ཨ་ནི་ཁོ་ཅིག་ནང་ལ་ཝའི་ཕའི་ཤུགས་ཆེན་པོ་སྤེལ་འདུག་ར། ཨ་ནི་ང་དེ་བི་ཌི་ཡོ་དེ་ཨབ་ལོཌ་བྱ་ལས་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། དངོས་གནས་བྱས་ན་ང་ཚོ་སང་ཉིན་འགྲོ་དགོས་བསམ་སོང་ཡ། སང་ཉིན་ང་ཚོ་རྒྱལ་དབང་ཀརྨ་པ་གི་འཁྲུངས་སྐར་རེད་ད། དེ་བྱས་ནས་ང་ཚོ་དེ་ལ་གཞིས་ཆགས་ནང་ལ་ཡང་འཁྲུངས་སྐར་བཏང་དགོས་ད། དེ་བྱས་ནས་སང་ཉིན་ལ་དྭགས་ལ་འགྲོ་ཡ་ར་མ་ཟེར་ར། གནངས་ཉིན་ཞོགས་པ་འགྲོ་ཡ་ར། ཨ་ནི་ད་ཅི་བི་ཌི་ཡོ་དང་པོ་ལ་ལབ་ཡོད་ར། ལ་དྭགས་ལ་སུ་ཡིས་སྐད་བཏང་ཡོད་མེད་ཡ། འདི་ལཱསི་ལ་ལབ་དགོས་ལབ་ཡིན་པ། ཨ་ནི་སུ་གང་ཅིག་གིས་སྐད་བཏང་ཡོད་མ་རེད་ཡ། ང་རང་པཱ་ལགས་ཅོ་ཅོ་ཁོང་ཚོ་གནས་སྐོར་ཁྲིད་འགྲོ་ཡ་ཡིན་པ། ཨ་ནི་དུས་ཚོད་རིང་པོ་ཅིག་ལ་པཱ་ལགས་ཁོ་རང་འགྲོ་ཡ་ན་ཕར་ལ་དགོན་པ་རྙིང་པ་དེ་ཚོ་སྔས་མ་ནས་མཇལ་སྙིང་བྲོ་དེ་ཡོད་ར། ཨ་ནི་དུས་ཚོད་མ་འདང་ནས་འགྲོ་ཡ་རག་ཡོད་མ་ར། ད་ལྟ་ར་ད་ལྟ་ཡ་གོ་སྐབས་བཟང་པོ་ཅིག་རག་ནས་ནི་ང་ཚོ་ཕར་འགྲོ་ཡ་ད་ལོར་གོ་སྐབས་རག་དེ་གོ་ཐོག་ནི་ང་ཚོ་འགྲོ་ཡ་ར། པཱ་ལགས་གནས་སྐོར་ཁྲིད་ཨ་ནི་མཉམ་དུ། རླུང་གཙང་མ་པི་ཅིག་ཡོད་ར། ད་བོད་ཀྱི་ས་ཆ་འགྲོ་ཚོར་གི་ར་སྐྱིད་པོ་ཡོད་ར། ཞོར་ལ་དགོན་པ་རྙིང་པ་དེ་ཚོ་མཇལ་ཡ་ཡོད་རེད། ཚང་མ་མཇལ། ཨ་ནི་པཱ་ལགས་ཁོ་རང་སྐྱིད་པོ་བྱས་ནས་ཁྲིད་ཡ་ར། ད་ལོ་ལ་དྭགས་ལ་ནི་ཉི་མ་ཧབ་ཏ་གཅིག་ཙམ་འགྲོ་བསྡད་ཡ་ར། ཨ་ནི་ལ་དྭགས་ཀྱི་བི་ལོག་ཀོན་ཊི་ནིའུ་ལི་ར། ཨ་ནི་ཚང་མ་གི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས་ང་ཚོ་གཉིས་ལ་ཡ། ཨ་ནི་གཞན་པ་ག་རེ་ལབ་འདོད་བྱུང་སོང་ལབ་ན། ལ་དྭགས་ལ་ཕར་ལ་ང་ཚོ་ཡི་སབ་སི་ཀ་རའི་བར་ཡོད་ན་ང་ཚོ་ཕར་སླེབས་ན་སྐུ་མཁྱེན་གནས་ཚང་གཡར་རོགས་བྱེད་ལབ་ཡ་ར། ཨ་ནི་ཡང་ང་ཚོ་ག་ལ་བ་ད། ཨ་འདྲ་བྱས་ན་ཚོ་ཉར་གི་དེ་འདྲ་མ་ར་འདྲ་ཅིག་ཡོད་ད། རུམ་རྫིག་པ་དེ་འདྲ་ལ་ཨ་ནི་འདི་ག་ལ་ཊུ་རི་སི་ཊི་ཊའིབ་འགྲོ་འགྲོ་ཉེ་ཨ་འདྲ་འགྲོ་མ་ར། ང་ཚོ་ཡང་དེས་བ་ཇེཊ་ཉུང་ཉུང་འགྲོ་ར། འདི་བྱས་ནས་ནི་གནས་ཚང་ཅིག་གཡར་ན་ཡང་ཕན་ཐོགས་འགྲོ་ར། འདི་བྱས་ནས་གལ་སྲིད་གཡར་སྙིང་འདོད་འདུག་ན། འོག་ལ་ཀོ་མེན་ལ་ནམ་བར་འགྲོ་བཞག་ན་འགྲིག་གོ་ར། ང་ཚོ་ཡང་དེས། གནས་ཚང་འགྲོ་ར་ནི་སྐྱིད་པོ་ཡོད་ར་ར། བ་ཇེཊ་དེ་ཡང་ཅིག་འདང་འགྲོ་ར། ཡར་མར་འགྲོ་ཡ་ཡ་ནས་གོ་ཡ། ཨེ་འགྲོ་བསམ་སོང་ར། ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡིན། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི་ཚེ་རིང་། སང་ཉིན་ད་ལྟ་རྒྱལ་དབང་ཀརྨ་པ་ཡི་སྐུའི་འཁྲུངས་སྐར་དུས་ཆེན་ར། ནི་ཚང་མ་གི་དགའ་བསུ་ཞུ་རོགས་བྱེད་ལབ་ཡ་ར། ནི་ཀརྨ་པ་མཁྱེན་ནོ། ཀརྨ་ ཀརྨ་པ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པའི་བཀྲ་ཤིས་སྨོན་འདུན་ཡོད་ར། ཨ་ནི་བོད་རྒྱལ་ལོ། ཚེ་རིང་། བའི།